22་ཟེར་མཁན་ཅིག་ཡང་དེ་ནས་ད་མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད་ལ་སོགས་པ་ས་མཚམས་ཀྱི་སྒོ་ནས་དབྱེ་བ་ཡིན་ན་ཡང་སེམས་བསྐྱེད་བཞི་ཟེར་ཡ་ཅིག་འོ་ཐུག་སུ་ཡོད་རེད། རེད་བ། ད་ཡིན་ན་སྐབས་འདིར་མདོར་བསྡུས་པའི་ཚུལ་བཤད་པ་རེད། སྐབས་འདིར་མདོར་བསྡུས་པའི་ངོ་བོའི་སྒོ་ནས་སེམས་བསྐྱེད་ཀྱི་ངོ་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་བཤད་པ་མ་རེད་ལ། ས་མཚམས་སྒོ་ནས་བཤད་པ་དེ་མ་རེད། བྱས་བྱས་ད་མདོར་བསྡུས་པའི་ཚུལ་གྱི་ངོ་བོའི་སྒོ་ནས་དབྱེ་བ་ཡིན་ན་ད་སེམས་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། བྱང་ཆུབ་སེམས་ནི་མདོར་བསྡུས་ན། ད་བྱང་ཆུབ་སེམས་དེ་མདོར་བསྡུས་ན་ད་ངོ་བོའི་སྒོ་ནས་དབྱེ་ན་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། ད་རྣམ་པ་གཉིས་ཡོད་རེད་ཟེར་ད། ངོ་བོའི་སྒོ་ནས་དབྱེ་བ་ཡིན་ན་རྣམ་པ་གཉིས་ཡོད་རེད། དཔེ་དང་གྲོགས་ཆོས་མཐུན་གྱི་སྒོ་ནས་དབྱེ་ན་22་ཡོད་རེད། ས་མཚམས་སྒོ་ནས་དབྱེ་ན་ཨ་ནི་བཞི་ཡོད་རེད། ལྷག་བསམ། དེ་ནས་མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། དེ་ནས་རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་སྤངས་པའི་སེམས་བསྐྱེད་བྱས་བྱས་སེམས་བསྐྱེད་བཞི་ཡོད་རེད། དེ་ས་མཚམས་སྒོ་ནས་དབྱེ་ན་བཞི་རེད། སྐབས་འདི་ངོ་བོའི་སྒོ་ནས་དབྱེ་བ་ཡིན་ན་ད་རྣམ་པ་གཉིས་སུ་ཤེས་བྱ་སྟེ་ཟེར་ཚུལ་སེམས་བསྐྱེད་དེ།